ད་ཆེན་པོ་ཆགས་འདུག་ཆེན་པོ། མཐོང་གི་འདུག་ཨེ། མཐོང་གི་འདུག་ཡ། མཐོང་གི་འདུག་མཐོང་གི་འདུག་དཔེ་ཡག་དཔེ་ཡག་པོ། དཔེ་ཡག་པོ། ཡ་ཡ། ད་ངེད་ཚོ་འགོ་བཙུགས་ཤིང་ད་ང་ཚོ། ཚང་མ་གི་དོ་སྣང་ཡག་པོ་བྱེད། སོ་སོ་ཡག་པོ་ལྟ། ངས་ཀློག་སྟངས་ག་འདྲས་ཀློག་གི་འདུག་ཨ་ནི་ག་འདྲས་ག་འདྲས་ཀློག་དུས་ཡག་ས་རེད། ཁྱེད་རང་ཚོ་ཡག་པོ་ལྟ་ཤོག་ཨ། ཚང་མ། ད་ལྟ་དེ་དྲང་ཡིག་དྲང་ཡིག་རེད་ད། དྲང་ཡིག་དྲང་ཡིག་ཟེར་ན་བོད་ཀྱི་ཨང་ཀི་ཡོད་ར། བོད་ཀྱི་གྲངས་ཀ། ང་ཚོ་བོད་ཡིག་ཐོག་ནས་གྲངས་ཀ། ད་བོད་ཀྱི་གྲངས་ཀ་ཟེར་ན་བོད་ཡིག་ཐོག་ནས་གྲངས་ཀ་དེ་རེད་བ། བོད་ཡིག་ཐོག་ནས་གྲངས་ཀ་1་ནས་10་བར། འདི་ལ་འདུག་བ། 1་ནས་10་བར། ཧ་གོ་ས་རེད་བ། ད་དེ་ཀློག་སྟངས་རེད། ཨ་ནི་འབྲི་སྟངས། དག་ཆ་འབྲི་སྟངས་དེ་ཚོ་ག་འདྲ་ག་འདྲ་རེད་འདུག་ངས་ངོ་སྤྲོད་བྱེད་ཡ་རེད་ད། ཨ་ནི་དང་པོ་དེ་ལ་གཅིག་ར། དང་པོ་1་ནས་10་བར་རེད་ད། མཐོང་སོང་ཨ། ག་གི་ཅ་གི་གུ་ཅི་ག་གཅིག་གཅིག་ག་གི་ཉ་གི་གུ་ཉི་ས་གཉིས། གཉིས། ག་གི་ས་ཞབས་ཀྱུ་སུ་མ་ཞབས་ཀྱུ་གསུམ། གསུམ། བ་ཞབས་ཀྱི་གུ་བཞི། བཞི། ལ་ང་བཏགས་ལྔ། ལྔ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་དྲུག་བ་བཏགས་ཞབས་ཀྱུ་བུ་ན་བཞག་བདུན། བ་ར་ག་བཏགས་རྒ་ཡ་བཏགས་བརྒྱ་ད་བཞག་བརྒྱད། བརྒྱད། ད་ག་ཞབས་ཀྱུ་གུ། དགུ། བ་ཅ་ཞབས་ཀྱུ་ཅུ། 10། དེ་གྲངས་ཀ་བྲིས། གྲངས་ཀ་དེ་ཧ་གོ་ས་རེད་བ། གྲངས་ཀ། ད་ངས་རབ་ཙམ་རབ་ཙམ་འགྲོ་ཡིན་ད། སྤྱིར་བཏང་ཁྱེད་རང་ཚོ་ཁ་སང་སྔོན་མ་ནས་གྲངས་ཀ་དེ་འགྲོ་ཚར་བ་རེད་བ། ད་ངས་ཡང་བསྐྱར་བསྐྱར་ལོག་ཅིག་བྱས་ནས་མར་འགྲོ་ཡིན་ད། མཇུག་ལས་འདྲ་བྱས་ནས། ཨ་ནི་10་ནས་ད་10་འགྲོ་ཚར་སོང་། ད་20། 20། 30། 40། 50། 60། 70། 80། 90། 100་རེད་ད། འོ་འདི་བར་རེད་ད། ཨང་ཀི་གྲངས་ཀ། ད་ལྟ་20། 20་ནང་ནས། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། ར་ཏ་བཏགས་རྩ། ག་ཅ་གི་གུ་ཅི་ག་བཞག་གཅིག 21། དེ་སྐོར་བ་ཁྱོད་ཚོ་ག་རེ་རེད་ཟེར་ད། དེ་སྐོར། 21། ཁྱེད་ཚོ་མཐོང་འདུག་ཨེ། མཐོང་གི་འདུག་མཐོང་གི་འདུག་དེ་དཔེ་དེ་ཁོ་རང་ཆེན་པོ་ཞིག་ཆགས་སོང་། མཐོང་གི་འདུག་དཔེ་ཡག་པོ། ད་གཟིགས་ཤོག་ཨ། མུ་མཐུད་ནས་གཟིགས་ཤོག་ཨ། ང་ཚོ་མགྱོགས་པོ་ཡིན་ད། 20་བྱས་པ་སླེབས་སོང་ཨ། 20། 30། 40། 50། 60། 100་བར་སླེབས་སོང་ཨ། དེ་20་ཀློག་སྟངས་དེ་ག་འདྲས་འདུག་ཀློག་སྟངས་དང་ཨ་ནི་འབྲི་སྟངས་ཡོད་རེད་བ། དག་ཆ་འབྲི་སྟངས་ག་འདྲས་འདུག་སོ་སོ་ལྟ་ཤོག་ཨ། ཡག་པོ། 20། 20། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། 20། ར་ཏ་བཏགས་རྩ། ག་ཅ་གི་གུ་ཅི་ག་གཅིག 21། 21། 21་རེད་དོ། 21་ནས་30་བར་ལ། 21་བྱས་པ་ནས་30་བར་རེད་དོ། ཨ་ནི་30། 30་ནས་40་བར་རེད་ད། ག་གི་ས། ས་ཞབས་ཀྱུ་སུ་མ་གསུམ། ཅ་ཞབས་ཀྱུ་ཅུ། 30། ས་ན་རོ་སོ། ག་ཉ་གི་གུ་ཉི་ན་གཉིས། གཉིས་ས་བཞག་གཉིས། 32། བ་ཞ་གི་གུ་ཞེ། བ་ཅ་ཞབས་ཀྱུ་ཅུ། 40། ཞ་འགྲེང་བུ་ཞ་གི་གུ་ཞེ། ག་གི་ས་ཞབས་ཀྱུ་སུ་མ་གསུམ། 43། འདི་ལྟ་དུ་ད་འདི། ད་ད་ལྟ་དེ་སྐོར་དང་པོ་ངས་འདི་ནས་མ། ད་40་འགྲོ་ཚར་སོང་། ད་50་ལ་རེད་ད། 50་ལ་ལ་ང་བཏགས་ལྔ། བ་ཅ་ཞབས་ཀྱུ་ཅུ། ང་ཞ་གི་བ་ཞ་གི་ཞེ། 54། 54། 60་སླེབས་སོང་། ད་60། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་ཅ་ཞབས་ཀྱུ་ཅུ། 60། ར་འགྲེང་བུ་རེ་ལྔ། 65། 65་བྱས། ཨ་ནི་70་སླེབས་རེད་ད། ད་70། ག་རེ་བྱས་སོང་། ད་ཆགས་སོང་པས་སྐོར་ཨ་ཞུ་སོང་། དེ་ཚོ་མཐོང་གི་འདུག་ཨེ། མཐོང་གི་འདུག་དེ་ཆེན་པོ་ཞིག་ཆགས་སོང་། ག་རེ་བྱས་སོང་། མཐོང་གི། ད་པུ་ར་འཁྲུག་སོང་། རྒན་ལགས་ཁྱོད་ད་ཁ་ཆད་སོང་། དེ་སྐོར། འཁྲུག་འདུག་ད་པུ་ར། ད་40་བྱས། 60་བྱས། 70། ད་ད་ལྟ་40་འགྲོ་ཚར་སོང་ཨ། ད་50། ལ་ང་བཏགས་ལྔ། བ་བྱ་ཞབས་ཀྱུ་བཅུ། ང་། བ་བྱ་ཞབས་ཀྱུ་བཞི། 54། ད་ར་བཏགས་ར་ཞབས་ཀྱུ་དྲུག་ག་དྲུག། ཅ་ཞབས་ཀྱུ་བཅུ། ར་འགྲེང་བུ་རེ་ལྔ། 65། བ་ད་ཞབས་ཀྱུ་བདུ་ན་བཞག་བདུན། ཅ་ཞབས་ཀྱུ་བཅུ། ད་ན་རོ་དོ་ན་བཞག་དོང་། ད་ར་བཏགས་ར་ཞབས་ཀྱུ་དྲུག་ག་བཞག་དྲུག། 76། ག་རེ་བྱས་ཟེར། 76་འགྲོ་སོང་ཨ། ཨ་ནི་70་ནས་80་སླེབས་སོང་ཨ། ད་80། བཅུ་བཅུ་འགྲོ་བར་ད་80་བྱས་པ་ནི། བ་ར་ག་བཏགས་ག་ཡ་བཏགས་གྱ། བརྒྱད། ཅ་ཞབས་ཀྱུ་བཅུ། 80། ག་ཡ་བཏགས་གྱ། བ་ད་ཞབས་ཀྱུ་བདུ་ན་བཞག་བདུན། 87། 87། ད་90་སླེབས། ད་80་ནས་90་སླེབས་སོང་། ད་ག་ཞབས་ཀྱུ་གུ། བ་བྱ་ཞབས་ཀྱུ་བཅུ། ཞ་ན་རོ་ཞོ། བ་ར་ག་བཏགས་ག་ཡ་བཏགས་གྱ་ད་བརྒྱད། 98། ད་100་སླེབས་སོང་། 90་ནས་100། བ་ར་ག་བཏགས་ག་ཡ་བཏགས་གྱ། ཐ་མ་བཞག་ཐམ་པ། 100། ཨང་ཀི་གྲངས་ཀ་100་བར་སླེབས་སོང་ཨ། གཅིག་ནས་100་བར། དེ་འབྲི་སྟངས་དག་ཆ་ད་སོ་སོ་ཡག་པོ་ངེས་པ་བྱེད་ཨ། ཙ་ཙ་ཟེར་ན་ག་རེ་ནས་རེད་སོང་། 20་ནས་རེད་སོང་ཨ། ཙ་ཟེར་བ་དེ། ཙ་ཟེར་བ་ནི་20་ནས་རེད། སོ་ཟེར་བ་དེ་30་ནས་རེད། 20་ནང་ལ་ཙ་ཟེར་ན་ཙ་གཅིག་ཙ་གཉིས་ཙ་གསུམ་ཙམ་ཡར་འགྲོ་ར། ད་སོ་ཟེར་བ་དེ་30་ནང་ལ་སོ་གཉིས་སོ་གསུམ་སོ་བཞི་སོ་ལྔ་ཙམ་ཡར་འགྲོ་ར། ཨ་ནི་ཞེ་ཟེར་བ་དེ་40་ནང་ལ་ཞེ་གཅིག་ཞེ་གཉིས་ཙམ་ཞེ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 ་ཙམ་འགྲོ་གི་འདུག་ཨ། ཨ་ནི་ང་ཟེར་བ་དེ་50་ནང་སླེབས་སོང་ཨ། 50་ནང་ལ་ང་། 54། 55། 56་ཙམ། འོ་ཨ་འདྲ་འགྲོ་གི་རེད་ད། འགྲོ་སྟངས་དེ་དེ་འདྲ་རེད་ད། ཨ་ནི་རེ་ཟེར་བ། 65། རེ་རེ་རེ་ཟེར་བ་དེ་འདུག་ཨ། འོ་དེ་60་ནས་རེད་ད། 60་ནས་61། 65། 66། 67། 68་སོགས་དེ་འདྲ་ཡར་འགྲོ་ཡ་རེད་ད། ཨ་ནི་དོན་ཟེར་བ་དེ་ཐ་ན་དོན་ན་དོན། དོན་ཟེར་བ་དེ་དོན་དྲུག། 70་ནས་རེད་ད། 76། 77། 78། 79་སོགས་70་ནས་ཡར་འགྲོ་བ་བྱེད། ཨ་ནི་གྱ། ག་ཡ་བཏགས་གྱ་ཟེར་བ་དེ་གྱ་གྱ་ཟེར་བ་དེ། 87། 88། 89་ཚོ་80་ནང་ལ་རེད་ད། 80་ནང་80་ནང་ཨང་ཀི་སླེབས་ས་ནི་གྱ་གྱ་གྱ་བེད་སྤྱོད་གཏང་དགོས་རེད། ཨ་ནི་ཞོ་ཟེར་བ་དེ་90་ནང་ལ་ཞོ་1། ཞོ་2། ཞོ་3། ཞོ་ཞོ་ཞོ་ཟེར་བ་དེ། ཞོ་3། ཞོ་4། ཞོ་5། ཞོ་6། ཞོ་7་སོགས་འདི་འདྲ་ཡར་འགྲོ་ཡ་རེད་ད། ཨ་ནི་བརྒྱ། བརྒྱ་ཟེར་བ་འདི་བརྒྱ་ནི་གཅིག་གཉིས། བརྒྱ་ནི་བརྒྱ་ནི་གསུམ། བརྒྱ་བཞི། 85། 86་ཚོ་འདི་འདྲ་རེད། བརྒྱ་བརྒྱ་ཟེར་བ་དེ་འོ་དེ་འགྲོ་སྟངས་དེ་འདྲ་རེད། ཨ་ནི་དག་ཆ་འབྲི་དུས་འདི་ལྔ། བ་བྱ་ཞབས་ཀྱུ་བཅུ་ལ་རུ། འདི་ལ་རྗེས་འཇུག་མི་འདུག་བ། བ་ལ་ང་བཏགས་ལྔ་ར་རྗེས་འཇུག་མི་འདུག་བ། རྗེས་འཇུག་མེད་པ་ཡིན་ཙང་བ་ཚོ་སྔོན་འཇུག་ཐོབ་གི་འདུག་བ། བཅུ་དེ་ལ། བྱ་ཞབས་ཀྱུ་དེ་ལ་བ་སྔོན་འཇུག་ཐོབ་གི་འདུག་བ། འདི་ལ་སྔོན་འཇུག་མི་འདུག་བ། བ་སྔོན་འཇུག་འདི་བཅུ་དེ་ལ། དཔེར་ན་འདི་ལ་བཅུ་ལ་བ་སྔོན་འཇུག་ཡོད་མ་རེད། ག་རེ་བྱས་སོང་ཟེར་ན། འདི་ལ་ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་བྱས་དྲུག་དེ་ལ་ཨ་ནི་རྗེས་འཇུག་འདུག་བ། རྗེས་འཇུག་ག་འདུག་བ། མིང་གཞི་དེ་རེད་བ། མིང་གཞི་དེ་ད་རིང་ཡིན་པ་སོང་ཙང་ཨ་ནི་ཁོ་མིང་གཞི་ད་གི་རྗེས་སུ་ལ་ག་འཇུག་པ་ཡིན་ཙང་རྗེས་འཇུག་ག་སླེབས་སོང་ཨ། ཨ་ནི་འདི་ལ་སྔོན་འཇུག་བཅུ་དེ་ལ་ཅ་དེ་ལ་སྔོན་འཇུག་བ་སླེབས་མ་སོང་ཨ། འོ་འདི་ལ་བ་སླེབས་སོང་ཨ། འདི་གཉིས་ག་རེ་བྱས་ནས་ཁྱད་པར་ཤོར་ཟེར་ན། དག་ཆ་འབྲི་སྟངས་རེད་ད། དག་ཆ་འབྲི་སྟངས་ལ་ཁྱད་པར་ག་རེ་བྱས་ནས་ཤོར་ཟེར་ན། གཅིག་ལ་བ་སྔོན་འཇུག་ཡོད་མ་རེད། གཅིག་ལ་བ་སྔོན་འཇུག་ཡོད་རེད། དེ་ག་རེ་བྱས་ནས་ཟེར་ན། ཁོ་རང་གཉིས་རྗེས་འཇུག་མེད་པ་དེ་ཨ་ནི་སྔོན་འཇུག་བ་བྱེད་དགོས་རེད། འདི་ལ་རྗེས་འཇུག་ག་ཡོད་པ་ཡིན་ཙང་ཨ་ནི་སྔོན་འཇུག་བ་བྲིས་དགོས་མ་རེད། ཧ་གོ་ས་རེད་བ། ཧ་གོ་སོང་། འོ་ད་དེ་ལ་བདུན་ཟེར་བ་ད་ག་རེད་དོ། བདུན་ལ་བ་བཏགས་ཞབས་ཀྱུ་བདུ་ན་བཞག་བདུན་ཟེར་དུས་ཡང་རྗེས་འཇུག་འདུག་བ། རྗེས་འཇུག་ག་རེ་རེད། ན་རེད་བ་ན། ད་འདི་ལ་བཅུ་ཟེར་བ་དེ་བ་བྱ་ཞབས་ཀྱུ་བཅུ་མི་འདུག་བ། བྱ་ཞབས་ཀྱུ་བཅུ་རང་རྐྱང་པ་ཞིག་བྲིས་འདུག་བ། བྱ་ཞབས་ཀྱུ་རྐྱང་པ་ཞིག་བྲིས་འདུག་བ། བྱས་ཙང་འདི་ལ་སྔོན་འཇུག་ཐོབ་གི་མ་རེད། ཁོ་རྗེས་འཇུག་ན་དེ་ཡོད་པ་ཡིན་ཙང་། ཨ་ནི་ད་ད་ག་རང་རེད། དེ་གཅིག་པ་གཅིག་རྐྱང་རེད། འདི་འདྲ། ཨ་ནི་ང་ཚོ་མགྱོགས་ལེ་རེ་འགྲོ་ད་དེ། ཨ་ནི་ད་ལྟ་ད་དེ་བཤད་མ་སོང་ཡང་། ད་ཅུག་དེ་ག་རེ་བྱ་ཤག་བྱ་ཤག་ནས་ད་ལྟ་ཁྱད་མཚར་ཞིག་རེད་ཟེར། ག་འདྲ་ཅིག་ཡིན་ན། འདི་ཡག་པོ་ཟེར་རེད་མ་སོང་དེ་སྐོར། ཡ་ཡ། ད་དེ་ནས་ད་ལྟ་ད་ཞག་ཞིག་བྱེད་པ་མི་འདུག་གྲངས་ཀ་གཅིག་ནས་10་བར་རེད་ད། གྲངས་ཀ་1་ནས་10་བར། 1་ནས་10་བར། ག་རེ་བྱས་ཡིན་ན། ཨིན་ཟ་ཤོ་ཆ། ད་1་ནས་10་བར་མཐོང་ཐུབ་ཨ། མཐོང་གི་འདུག་ཨེ་ཁྱོད་ཚོ། མཐོང་གི་འདུག་མཐོང་གི་འདུག་ཨོ་ཡ། ད་ང་ཚོ་ད་མགྱོགས་པོ་ཀློག་ཡིན་ད། ཨོ་ཡ་ཡ། མགྱོགས་པོ་ཀློག་ཡིན་ད། ད་ངས་ང་ཚོ་བོད་དེ་རྒྱལ་ཁབ་གཅིག་ཡིན། གཅིག་དཔེ་བརྗོད་རེད་ད། ད་གཅིག་གི་དཔེ་བརྗོད་དེ་1་ནས་10་བར་ལ་དཔེ་བརྗོད་བྱ་ཡག་གི། ཨོ་དེ་རེད། ད་དཔེ་བརྗོད་བྱ་ཡོད་རེད་ད་ངས་འདི་ན། ད་ཁྱོད་རང་ཚོ་དཔེ་བརྗོད་ག་འདྲས་ག་འདྲས་བྱ་གི་འདུག་དཔེ་བརྗོད་བྲིས་སྟངས་ག་འདྲས་བྲིས་འདུག་བལྟ་དགོས་རེད་ད། དོ་སྣང་བྱེད་ཨ། ང་ཚོ་བོད་དེ་རྒྱལ་ཁབ་གཅིག་ཡིན་ཟེར་ན། ང་ཚ་ན་རོ་ཚོ་འ་གི་གུ་འེ། ང་ཚོ། བ་ན་རོ་བོ་ད་བཞག་བོད། འ་ད་གི་གུ་དེ། ང་ཚོ་བོད་དེ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ཁ་བ་བཞག་ཁབ། རྒྱལ་ཁབ་གཅིག་ཡིན། གཅིག་གཅིག་ཟེར་བ་དེ་དཔེ་བརྗོད་སླེབས་སོང་། གཅིག་དཔེ་བརྗོད་དེ་རེད་ད། ཧ་གོ་ས་རེད་བ། ཨ་ནི་གཉིས་དཔེ་བརྗོད་དེ་ག་འདྲ་སླེབས་སོང་ཟེར་ན། མིག་ང་ཚོ་ལ་མིག་གཉིས་ཡོད་ར། མིག་གཉིས། མ་གི་གུ་མི་ག་མིག་ག་ཉ་གི་གུ་གཉིས་ཟེར་གཉིས། མིག་གཉིས་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི་ཟེར་ཀྱི། ལ་ཏ་བཏགས་ལྟ་ད་ལྟད། མ་ན་རོ་མོ། ལྟད་མོ། བ་ལ་ཏ་བཏགས་བལྟ། མིག་གཉིས་ཀྱིས་ལྟད་མོ་ལྟ། འོ་དེ་འདྲ་བ་དེ་གཉིས་ཀྱི་དཔེ་བརྗོད་རེད་ད། གྲངས་ཀ་གཉིས་ཀྱི་དཔེ་བརྗོད་དེ་བྱས། ཨ་ནི་གྲངས་ཀ་གསུམ་གྱི་དཔེ་བརྗོད་དེ། མཐོང་སོང་ཨ། མཁན་སློབ་ཆོས་གསུམ་ཟེར་བ་དེ་མཐོང་འདུག་མཐོང་གི་འདུག་དེ་གྲངས་ཀ་གཉིས་ཀྱི་དཔེ་བརྗོད་རེད་ད། མཁན་སློབ་ཆོས་གསུམ་ཟེར་བ་དེ་ག་རེ་རེད་ཟེར་ན། བོད་དུ་ཆོས་སྲིད་གཉིས་ཀ་གི་ཨ་ནི་མཛད་རྗེས་ཆེ་བའི་གི་བཙན་པོ་མེས་པོ་རྣམ་གསུམ་ཟེར་བ་དེ་ང་ཚོ་བོད་ལ་ད་སྔོན་མ་གི་ང་ཚོ་བོད་ཀྱི་མེས་པོ་རྣམ་གསུམ་ཟེར་བ་དེ་དེ་རེད་ད། ང་ཚོ་བཀའ་དྲིན་ཆེན་པོ་རེད། ད་ང་ཚོ་བོད་པ་གི་ཆོས་སྲིད་གཉིས་ཀ་གི་ཨ་ནི་མཛད་རྗེས་ཆེན་པོ་བཞག་ཡོད་རེད། ད་ཁོང་རྣམ་པ་ཚོ་ད་ལྟ་སྲོལ་གཏོད་མཁན་ཟེར་ན་རེད། ད་མཛད་རྗེས་ཆེན་པོ། འོ་དེ་ཨ་ནི་མཁན་སློབ་ཆོས་གསུམ་ཟེར་བ་དེ་རེད། ད་དེ་གསུམ་གྱི་དཔེ་བརྗོད་དེ་བཞག་སོང་། གསུམ་ཟེར་བ་དེ་འདུག་ཨ། ད་དེ་ཁོང་རྣམ་པའི་མཚན་ལ་ག་རེ་ཟེར་ན། ཨ་ནི་འདིའི་མཚན་ལ་ཁོང་གི་མཚན་ལ་མཁན་ཆེན་བོ་དྷི་ས་ཏྭ། མཁན་ཆེན་བོ་དྷི་ས་ཏྭ། སློབ་དཔོན་པདྨ་འབྱུང་གནས། སློབ་དཔོན་པདྨ་འབྱུང་གནས་ཤེས་ཀྱི་འདུག་ཨ། ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན། རྒྱལ་པོ་ཁྲི་སྲོང་ལྡེ་བཙན། འོ་དེ་བྱས། དེ་ག་རེ་དཔེ་བརྗོད་རེད་སོང་། གསུམ་དཔེ་བརྗོད་རེད་སོང་ཨ། ཨ་ནི་བཞི་གི་དཔེ་བརྗོད་དེ། མཐུན་པ་སྤུན་བཞི། མཐུན་པ་སྤུན་བཞི། མ་མཐའ་ན་མ་མཐའ་ཞབས་ཀྱུ་མཐུ་ན་བཞག་མཐུན་པ། ས་པ་བཏགས་སྤ་ཞབས་ཀྱུ་སྤུ་ན་བཞག་སྤུན། བ་བཞག་གི་གུ་བཞི། མཐུན་པ་སྤུན་བཞི། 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 ཧ་གོ་ས་རེད་བ། མཐུན་པ་སྤུན་བཞི་ཟེར་བ་དེ་ལ་མིང་མཐུན་པ་སྤུན་བཞི་ཟེར་རེད། མིང་ལ་ག་རེ་ཟེར་རེད་ཟེར་ན་མཐུན་པ་སྤུན་བཞི་ཟེར། པར་ནང་ཡོད་པ་དེ། ཨ་ནི་མཐུན་པ་སྤུན་བཞི་གི་འགྲེལ་བཤད་འདྲ་བོ་དེ། མཐུན་པ་སྤུན་བཞི་ཟེར་ག་འདྲས་ཟེར་ན། མཐུན་པ་སྤུན་བཞི་ག་འདྲས་ཟེར་ག་འདྲས་ཞིག་ལ་མཐུན་པ་སྤུན་བཞི་ཟེར་རེད་ཟེར་ན། སྔོན་བྱུང་བྱ། བྱ་དང་བྱ་འདི། བྱ་གོང་མ་སྲེག་དང་ཟེར། བྱ་གོང་མ་སྲེག་ཟེར་བ་དེ་མིང་དེ་རེད་ད། བྱ་མིང་། འདི་བྱ་དེ་གི་མིང་ལ་བྱ་གོང་མ་སྲེག་ཟེར་བ་དེ། ངས་དམར་པོ་དམར་པོ་བྲིས་འདུག་དམར་རྟགས་དམར་རྟགས་རྒྱབ་ཤག་དེ་ཨ་ནི་འདི་ཚོ་མིང་རེད་ད། མིང་ཧ་གོ་ས་རེད་བ། སྔོན་བྱུང་བྱ་གོང་མ་སྲེག་དང་། བྱ་གོང་མ་སྲེག་ཟེར་བ་འདི་རེད། ཨ་ནི་རི་བོང་ཟེར། རི་བོང་འདི་འདུག་ཨ། མཐོང་ས་རེད་བ། རི་བོང་དང་། ཨ་ནི་སྤྲེའུ། ས་པ་བཏགས་སྤ་ར་བཏགས་སྤྲ་འགྲེང་བུ་སྤྲ་འགྲེང་བུ་སྤྲེ། འ་ཞབས་ཀྱུ་འུ། སྤྲེའུ། ཨ་ནི་གླང་ཆེན། གླང་ཆེན་བཞི་ཟེར། ཁོང་ཚོ་བཞི། ཁོང་ཚོ་བསྡོམས་པས་ག་ཚོད་བྱུང་སོང་། དང་པོ་བྱ་གོང་མ་སྲེག་གཉིས་པ་རི་བོང་། གསུམ་པ་སྤྲེའུ། བཞི་པ་གླང་ཆེན། བཞི་འགྲོ་སོང་ཨ། གྲངས་ཀ་བཞི། མཐུན་པ་སྤུན་བཞི་ཟེར་བ་ད་ལྟ་བཞི་གི་གྲངས་ཀ་དེ་གི་དཔེ་བརྗོད་རེད་ད། ཧ་གོ་སོང་ཨ། ཨ་ནི་གླང་ཆེན། ཨ་ནི་ཁོང་ཚོ་བཞི་གིས། ཁོང་ཚོ་བཞིས་རྒན་གཞོན་རྒན་གཞོན་བརྩི་བཀུར་བྱས་པས། ཁོང་ཚོ་རྒན་གཞོན་བརྩི་བཀུར་བྱེད་ཀྱི་རེད། རྒན་གཞོན་བརྩི་བཀུར་བྱེད་དེ་རེད། དེ་འདི་རྣམ་པ་རེད། རྒན་གཞོན་བརྩི་བཀུར་བྱེད་པའི་རྣམ་པ། ཁོང་ཚོ་གཅིག་གི་ཐོག་གཅིག་གཅིག་གི་ཐོག་གཅིག་སྦྱར་འདུག་བ། ཡོད་སྒང་ལ་གཅིག་གི་སྒང་ལ་གཅིག་གཅིག་གི་སྒང་ལ་གཅིག་འདུག་བ། འོ་རྒན་གཞོན་བརྩི་བཀུར་བྱས་ནས་འདི་འདྲའི་འཁོད་ཡོད་རེད། འདི་རྒན་གཞོན་གྱི་བརྩི་བཀུར་བྱེད་དུས་ག་རེ་ཡོད་རེད་ཟེར་ན། ཨ་ནི་ལུང་པ། བོད་ཀྱི་ལུང་པ་ཡིན་ན། ད་དཔེར་ན་བོད་ཀྱི་ལུང་པ་ཡིན་ན། ཨ་ནི་དཔེ་ཡུལ་དེ་ཚོ་ལ་ཨ་ནི་སྐྱིད་པོ་དང་བདེ་སྐྱིད། བདེ་སྐྱིད། བདེ་སྐྱིད་ཨ་ནི་འབྱུང་བའི་གི་ཨ་ནི་ལོ་རྒྱུས་ཀྱི་ད་རི་མོ་དེ་འདྲ་ཅིག་རེད། ཁོ་བདེ་སྐྱིད་འབྱུང་བའི་མཚོན་དོན་གྱི་རི་མོ་ཅིག་རེད། ད་བོད་ལ་ཨ་ནི་མི་རྣམས་ཅིག་གི་བསོད་ནམས་ཆེན་པོ་དང་ད་བདེ་སྐྱིད་འོ་དེ་འདྲ་འབྱུང་ཡག་གི་ཨ་ནི་མཚོན་དོན་འདྲ་བོ་ཅིག་གི་བོད་ཀྱི་རི་མོ་དེ་འདྲ་ཅིག་ད་བྲི་སྲོལ་དེ་འདྲ་ཡོད་རེད། མཐུན་པ་སྤུན་བཞི་ཟེར་བ་དེ་འདྲ་རེད། ད་བཞི་གི་མཚོན་དོན་འགྲོ་སོང་ཨ། ད་ལྔ་གི་ད་མཐོང་གི་འདུག་ཨ། ལྔ་དེ། མཐོང་གི་འདུག་ཨོ་མཛུབ་མོ་ལྔ་རེད། ད་མཛུབ་མོ་ལྔ་ང་ཚོ་ལག་པ་གི་མཛུབ་མོ་ལྔ་ཧ་གོ་ས་རེད་བ། འམ་ཛ་ཞབས་ཀྱུ་འཛུ་ག་འཛུགས། མ་ན་རོ་མོ། ལ་ང་བཏགས་ལྔ། འམ་ཉ་མ་བརྒྱ་མཉམ། ད་ཞབས་ཀྱུ་དུ། འ་ག་ཞབས་ཀྱུ་གུ་ར་ལ་བཞག་འགུར་བ། མཛུབ་མོ་ལྔ་མཉམ་དུ་འགུལ་བ། མཛུབ་མོ་ལྔ་མཉམ་དུ་འགུལ་བ། མཛུབ་མོ་ལྔ་མཉམ་དུ་འགུལ་བ་ཟེར་ན། ང་ཚོ་འགུལ་སྐྱོད་གཏོང་མཉམ་དུ་དེ་འདྲའི་མཛུབ་མོ་ལྔ་འགུལ་སྐྱོད་གཏོང་ཡ་ར། འོ་དེ་ལ་འགུར་ཟེར་བ་དེ་འ་ག་ཞབས་ཀྱུ་གུ་ར་ལ་འགུར་ཟེར་འགུལ་སྐྱོད་གཏོང་བ་དེ་རེད། ད་འགུལ་སྐྱོད་གཏོང་ཡ་དེ་ཡོད་ར། ང་ཚོ་གཟུགས་པོ་འགུལ་སྐྱོད་གཏོང་ཡ་དང་ནི། ག་རེ་ཡིན་ན་འགུལ་སྐྱོད་གཏོང་ཡ་བྱེད་པ། འོ་དེ་ལ་མཛུབ་མོ་ལྔ་མཉམ་དུ་འགུལ་བ། ཨ་ནི་བདུན་པ་དེ་ག་རེ་ཆགས་སོང་། ད་ལྟ་དྲུག་པ་དེ་ཨ་ལས་དྲུག་པ་དེ་འདི་འདུག་གོང་ད་དྲུག་པ་དེ་འདི་རེད་ད། དྲུག་པ་དེ་ཚེ་རིང་རྣམ་དྲུག་ཟེར་རེད། ཚེ་རིང་རྣམ་དྲུག་ཟེར་དེའི་མིང་ལ་ཚེ་རིང་རྣམ་དྲུག་ཟེར་རེད། ཚེ་རིང་རྣམ་དྲུག་ཚེ་རིང་རྣམ་དྲུག་དེ་ག་རེ་ཞིག་ག་རེ་མཚོན་འདུག་ག་རེ་མཚོན་གྱི་རེད་ཟེར་ན། ང་ཚོ་བོད་ཀྱི་རི་མོ་རེད་ད། འདི་ཚོ་ཆ་ཚང་བོད་ཀྱི་རི་མོ་རེད། ང་ཚོ་བོད་ནང་ལ་ཡོད་རེད། ཚ་འགྲེང་བུ་ཚེ། ད་ང་ཡི་དང་། ད་དེ་ཡི་ངས་དང་པོ་མ་འགྲེལ་བཤད་བྱས་པ། ཚེ་དང་བསོད་ནམས་ལོངས་སྤྱོད་དག་གོང་ནས་གོང་དུ་འཕེལ་བའི་ཨ་ནི་ཞེས་སྨོན་ལམ་དུ་སྐྱེས། དེ་འདྲ་གི་རི་མོ་དེ་དེའི་རྟགས། མཚོན་དོན་འདྲ་བོ་མཚོན་རྟགས་འདྲ་བོ་དེ་འདྲ་ཡིན་ཟེར་བ་ད། ཨ་ནི་ཚ་འགྲེང་བུ་ཚེ། ད་ང་དང་། བ་ས་ན་བསོ། ད་བསོད། ན་མ་ས་ནམས། བསོད་ནམས། ན་ན་རོ་ནོ་ར་ནོར། ལ་ན་རོ་ལོ་ང་ས་ལོངས། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། ལོངས་སྤྱོད་ནོར། བསོད་ནམས་ནོར་དང་ལོངས་སྤྱོད། ད་ག་དག། ག་ན་རོ་གོ་ང་གོང་། དག་གོང་ན་ས་ནས། གོང་ནས། ག་ན་རོ་གོ་ང་གོང་། ད་ཞབས་ཀྱུ་དུ། གོང་ནས་གོང་དུ། ཕ་འགྲེང་བུ་ཕེ་ར་འཕེལ། ཡར་འཕེལ་བ། འོ་དེ་འདྲ་གོ་རེད་བ། ཞ་འགྲེང་བུ་ཞེ་ས་ཞེས། ས་མ་བཏགས་སྨ་ན་སྨོ་ན་སྨོན། ལ་མ་ལམ། ད་ང་དང་། བ་སྐྱ་ས་སྐྱེས། སྨོན་ལམ་དང་སྐྱེས། ངས་མགྱོགས་པོ་མགྱོགས་པོ་ཀློག་ཡ་ཡིན་ད། དེ་འཇུ་ལེ་རེ་མ་བྱས་ན་སློབ་ཚན་འདི་མང་པོ་རེད་ནི་ཡང་དུས་ཚོད་ཞེ་དྲག་ཡོད་མ་རེད་བ། ཨ་ནི་ད་འདི་ནང་ལ་རི་མོ་འདི་ནང་ལོགས་ལ་ག་འདྲ་ག་འདྲ་འདུག་ཁྱོད་རང་ཚོ་ཡག་པོ་ལྟ། མཉམ་དུ་གཟིགས་ཤོག་ཨ། དང་པོ་དེ་ཆུ་ཚེ་རིང་། ཆུ་ཚེ་རིང་ཟེར་ན་ཆུ་ག་བ་འདུག་ཆུ་འདི་ནས་འདུག་ཨ། ཆུ་དེ་སྔོན་པོ་ཅིག་འདུག་ཨ། འདི་ཆུ་རེད་ད། ཆུ། མཐོང་ས་རེད་བ། དེ་ཆུ་ཚེ་རིང་ཟེར། ཆུ་ཚེ་རིང་ཟེར། ཨ་ནི་བྲག་ཚེ་རིང་ཟེར། བ་ར་བཏགས་བྲ་ག་བྲག། ཚ་འགྲེང་བུ་ཚེ། ར་གི་རི་ང་རིང་། བྲག་ཚེ་རིང་ག་བ་འདུག་བྲག་འདི་རེད་ད། ཆུ་གི་འགྲམ་ལ་བྲག་རྡོ་ཆེན་པོ་ཡོད་བ། བྲག་རི། བྲག་རི་ཟེར་ན་རེད། བྲག་རྡོ་ཆེན་པོ་དེ་འདྲ་ཡོད་བ། འོ་དེ་རེད་ད། བྲག་ཟེར་བ་དེ་ཧ་གོ་ས་རེད་བ། བྲག་ཟེར་བ་དེ། བྲག་ཟེར་བ་ཤེས་རེད། ཤེས་ཀྱི་ཡོད་བ། རྒན་ལགས། བྲག་ཟེར་བ་དེ་ཤེས་ར་ཞུ་སོང་། རྒན་ལགས། ཁོ་མགོ་ཆུང་པོ་དུས་ག་ཅན། ལ། ཁོ་མགོ། མགོ་ཆེན་པོ་དེ་ཆགས་སོང་། ལའིཀ་ནས་རེད་འདུག་དེ་སྐོ་དེ། ཁོ་ལའིཀ་ནས་ཅི་ནས་ས་ཡ་ཧོ་ཐུང་འདུག་དེ་ནས་ཁོ་མགོ་ནས། འདི་ཏོག་ཙམ་འཁྲུག་ཤག་ད་གར། ངས་དེ་ཡག་པོ་ཅིག་རང་རེག་མི་འདུག་ད། ད་ལྟ་ཅིག་འཁྲུག་ཤག་ག་འདྲ་ཅིག་ཆགས་ཡིན་ན། འདི་ནས་དེ་སྐོ་བ། ཁོ་ལ་མགོ་ཆེན་པོ་ཆགས་འདུག་ཨ། དེ་རེད་ཅེས། ཨ་ནི་འདི་ཅེས་འདི་ཅེས། ཁྱོད་ཚོ་འདི་ཆགས་འདུག་སླེབས་སོང་། མཐོང་གི་འདུག་མཐོང་གི་འདུག་ཡ་ཡ་ཡ། ད་ངས་དེ་ཀློག་བཞིན་ད། བྲག་ཚེ་རིང་། བྲག་ཚེ་རིང་འགྲོ་སོང་། ད་བྲག་ཚེ་རིང་དེ་ར། ཆུ་ཚེ་རིང་། ཤིང་ཚེ་རིང་། ད་ཤིང་ཚེ་རིང་། ཤིང་དེ་དེ་ར། ད་ཤིང་སྡོང་། ཤིང་སྡོང་གི་སྡོང་པོ་ཅིག་འདུག་ཨ། དེ་ཤིང་སྡོང་ཀུ་ཤུ། ཀུ་ཤུ་སྡོང་པོ་འདུག་ཨ། དེ་དེ། དེ་ལ་ཤིང་ཚེ་རིང་ཟེར་རེད། མི་ཚེ་རིང་། མི་ཚེ་རིང་ག་རེ་རེད། དེ་འདུག་ཨ། ར་འོག་མཚམས་ཡོད་རྒྱུ་ཅིག་འདུག་ཨ། དེ་ལ་མི་ཚེ་རིང་ལ་རེད་མིང་། ཨ་ནི་བྱ་ཚེ་རིང་། བྱ་ཚེ་རིང་དེ་ར་བྱ་ཁྲུང་ཁྲུང་། ཆུ་ནང་ལ་ཡོད་པ་འདི་བྱ་དེ། ཁྲུང་ཁྲུང་ཟེར་བ་དེ་བྱ། ཆུ་བྱ། ཆུ་བྱ་ཟེར་ན་རེད། ད་དེ་ཁྲུང་ཁྲུང་ཟེར་བ་དེ་རེད། བྱ་ཚེ་རིང་ཟེར་བ་དེ། ད་རི་དྭགས་ཚེ་རིང་ཟེར་བ་དེ་རི་དྭགས། རི་དྭགས་ག་རེ་རེད། རི་དྭགས་དེ་འདུག་ཨ། རི་དྭགས། འོ་འདི་གཉིས་འདི་རེད་ད། རི་དྭགས་ཚེ་རིང་ཟེར་བ་དེ་རི་དྭགས། འོ་འདི་རེད་ད། ད་དྲུག་པ་དེ་འགྲོ་སོང་ཨ། ད་བདུན་པ་དེ་འདི་རེད་ད། ད་བདུན་པ་དེ་ངས་བཏང་གི་ད། ཁྱོད་རང་ཚོ་ཞེ་གཅིག་ས། ད་བདུན་པ་དེ་གཟའ་འཁོར། གཟའ་འཁོར་བདུན་དེ་ངས་ཞེ་གཅིག་ནང་ལ་ངོ་སྤྲོད་བཟོ་ཡིན་ད། གཟའ་འཁོར་བདུན། གོ་གི་འདུག་ཨེ། གཟའ་འཁོར་བདུན། ཚང་མ་གོ་གི་འདུག་ཨེ། སྤྱི་གཙུག་ཉི་མ། གོ་གི་འདུག་ན་གོ་གི་འདུག་གོ་གི་འདུག་གོ་གི་འདུག་གཟའ་འཁོར་བདུན། ཡ་ཡ། གཟའ་འཁོར་བདུན། སྤྱི་གཙུག་ཉི་མ། སྤྱི་གཙུག་ཉི་མ། དཔྲལ་ཀོ་ཟླ་བ། ཡ་ཡ། གོང་དུ། ཨོ་ཡ། གཟའ་འཁོར་བདུན། གཟའ་འཁོར་བདུན། སྤྱི་གཙུག་ཉི་མ། སྤྱི་གཙུག་ཉི་མ། དཔྲལ་ཀོ། ཧེ། ད་གོང་དུ་དེ་སྐོར་ད་དེ་རིང་ཅིག་འཁྲུག་སོང་། ཡག་པོ་ཞེ་དྲག་མི་འདུག་ད། གཟའ་འཁོར་བདུན། གཟའ་འཁོར་བདུན། སྤྱི་གཙུག་ཉི་མ། སྤྱི་གཙུག་ཉི་མ། དཔྲལ་ཀོ་ཟླ་བ། དཔྲལ་ཀོ་ཟླ་བ། མིག་མིག་དམར། མིག་མིག་དམར། རྣ་ཅོག་ལྷག་པ། རྣ་ཅོག་ལྷག་པ། སྣ་ཁུག་ཕུར་བུ། སྣ་ཁུག་ཕུར་བུ། ཁ་པ་སངས། ཁ་པ་སངས། མེ་ལེ་སྤེན་པ། མེ་ལེ་སྤེན་པ། གཟའ་ཉི་མ། གཟའ་ཉི་མ། གཟའ་ཟླ་བ། གཟའ་ཟླ་བ། གཟའ་མིག་དམར། གཟའ་མིག་དམར། གཟའ་ལྷག་པ། གཟའ་ལྷག་པ། གཟའ་ཕུར་བུ། གཟའ་ཕུར་བུ། གཟའ་པ་སངས། གཟའ་པ་སངས། གཟའ་སྤེན་པ། གཟའ་སྤེན་པ། གཟའ་པ་སངས། གཟའ་སྤེན་པ། གཟའ་ཉི་མ་ཁོང་གཟའ་རེད། རེད་རེད། རེད་རེད་རེད། གཟའ་ཉི་མ་ཁོང་གཟའ་རེད། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ་སློབ་གྲྭ་འགྲོ་དགོས་རེད། རེད་རེད་རེད། རེད་རེད་རེད། ང་ཚོ་སློབ་གྲྭ་འགྲོ་དགོས་རེད། གཟའ་ཕུར་བུ། གཟའ་པ་སངས། ང་ཚོ་སློབ་གྲྭ་འགྲོ་དགོས་རེད། རེད་རེད་རེད། རེད་རེད་རེད། ཨོ་ཡ། ཚང་མ་གོ་སོང་ཨ། ངས་ཚང་མ་གོ་སོང་། འདི་ཚ་རོ་ཡོད་འདི་ངས་གོ་མ་སོང་ཅི་ག་ནང་དེ་སིང་བྱས་སོང་། ཨོ་ཡ་ཡ། ད་བདུན་པ་དེ་རྒན་ལགས་ནང་དེ་སིང་བྱས་སོང་། ལ། རྒན་ལགས་ནང་དེ་སིང་བྱས་སོང་། ག་རེ་བྱས་སོང་། ནང་དེ་སིང་བྱས་སོང་། སིང་། ག་རེ་ཆགས་སོང་། ཁོ་དེ་བདེན་སོང་ལབ་ཀྱི་རེད། བས་སོང་། ཁོ་བདེན་སོང་། ཁོ་བདེན་སོང་། བདེ་སོང་ཡིན། ཡ་ཡ་ཡ་ཡ། དེ་སྐོ་ཨ། ད་ངའི་དྲུག་པ་བདུན་པ་འགྲོ་ཚར་སོང་ཨ། བརྒྱད་པ་རེད་ད། ཨ་ཙི། ཡང་། ག་རེ་བྱས་ད་དེ་རིང་གི། སླེབས་ཀྱི་འདུག་What? ཁྱོད་ཚོ་མཐོང་གི་འདུག་མཐོང་གི་འདུག་མཐོང་འདུག་མཐོང་གི་འདུག་ཁྱད་མཚར་ཤོས་རེད་ཟེར་ཏེ། མཐོང་གི་འདུག་མཐོང་གི་འདུག་ཡ་ཡ། ད་བརྒྱད་པ་དེ་འགྲོ་ཡིན། ད་ག་རེ་བྱེད་སྲིད་དེ་ཡག་པོ་ཞིག་རེད་གི་མི་འདུག་བརྒྱད་པ་དེ། རྒན་ལགས། བཞི་པ་ལྔ་པ། ཡ་བརྒྱད་པ་དེ་བཀྲ་ཤིས་རྟགས་བརྒྱད་རེད་བ། འདི་བཀྲ་ཤིས་རྟགས་བརྒྱད་མཐོང་འདུག་ཨེ། རི་མོ་དེ། མཐོང་གི་འདུག་ཡ་ཡ་ཡ། བཀྲ་ཤིས་རྟགས་བརྒྱད། འདི་མིང་ལ་བཀྲ་ཤིས་རྟགས་བརྒྱད་ལབ་རེད་བ། ང་ཚོ་བོད་པ་གི་རི་མོ་རེད་བ། བཀྲ་ཤིས་པའི་རྟགས། རྟགས་མཚན། བཀྲ་ཤིས་པའི་རྟགས་བརྒྱད། འོ་དེ་གི་མཚན། མཚུངས་རྟགས་རེད་ད། མཚུངས་རྟགས། བཀྲ་ཤིས་པའི་མཚུངས་རྟགས། ད་དང་པོ་དེ་གདུགས། ཨ་ནི་གསེར་ཉ། བུམ་པ། པདྨ། དུང་དཀར། པར་འབེལ་ཟེར་ན་པ་ཏྲ་རེད། ཨ་ནི་རྒྱལ་མཚན། ཨ་ནི་འཁོར་ལོ། འདི་རི་མོ་ལྟ། གདུགས་ཟེར་ན་ག་ལྟ་ཞིག་འདུག་ག་གདུགས་ཟེར་རེད། ཨ་ནི་ག་ས་ནུབ་ཟེར་གསེར་ཉ། གསེར་ཉ་ཟེར་དེ་ཉ་འདི་ན་ཡོད་རེད་དེ། འདི་ནས་གཅིག་ཚུད། འདི་ནས་གཅིག་ཆུ་ནང་ལ་ཉ་ཟེར་འདུག་བ། འདི་གཉིས་རེད་ད། ཉ་གསེར་ཉ་ཟེར་ན། ཨ་ནི་བུམ་པ། བུམ་པ་དེ་མཐོང་འདུག་བ། བུམ་པ། བུམ་པ་ཟེར། ཕ་ཞིག་བུ་མ་ཞིག་བུམ་པ། བུམ་པ། མེ་ཏོག་པད་མ། མེ་ཏོག་པད་མ་ཧ་གོ་ས་ར། པ་ད་པི་མ། པད་མ། འདི་མེ་ཏོག་པད་མ་རེད། ཨ་ནི་དུང་དཀར། ཐ་ཞིག་དུང་ང་དུང་། ཐ་དཀར་དཀར། དུང་དཀར། དུང་དཀར་ཟེར་ན་ང་ཚོ་དུང་ཕུ་ཡ་ཅིག་བ། འོ་དེ་རེད་ད། དུང་དཀར། ཨ་ནི་པ་ཏྲ། པར་འབེབས་འོ་ཟེར། པ་ཏྲ་ཟེར་ན་འདི་རེད། པར་འབེབས་འོ་ཟེར། ཐག་པ་ལ་པར། པ་ལ་པར། ཐག་པ་ལ་པར། པར་བེ་ཨ་ཞིག་འོ། པར་འབེབས་འོ། པ་ཏྲ། པ་ཏྲ་ཟེར་མཐོང་འདུག་རི་མོ་དེ་རེད། པ་ཏྲ། རྒྱལ་མཚན། ར་ག་ཏོ་ག་ལ་རྒྱ་ལ་རྒྱལ། མ་ཚ་ན་མཚན། རྒྱལ་མཚན། དེ་ཚོ་བོད་ཀྱི། ང་ཚོ་བོད་ཀྱི་བོད་པ་གི་རི་མོ་དེ་རེད་ད། ཨ་ནི་འཁོར་ལོ། འ་ཁ་ན་འཁོར། འཁོར་ལ་ན་ལོ། འཁོར་ལོ། འཁོར་ལོ། འཁོར་ལོ་རྩིབས་བརྒྱད་པ་རེད། འདི་རྩིབས་སོ་དེ་རེད། འདི་ནས་དྲུག་བརྒྱད་བདུན་བརྒྱད་ད། འོ་འདི་འདུག་བ། བརྒྱད། འཁོར་ལོ་རྩིབས་བརྒྱད། བཀྲ་ཤིས་རྟགས་བརྒྱད། ད་དེ་བརྒྱད་དུ་འགྲོ་སོང་། གཅིག་གཉིས་གསུམ་དྲུག་ཨ་ནི་བཞི་གཅིག་ཨ་ནི་དྲུག་བདུན་བརྒྱད། འོ་འདི་བཀྲ་ཤིས་རྟགས་བརྒྱད་འགྲོ་སོང་ཨ། ད་དེ་ག་རེ་དཔེ་བརྗོད་རེད་སོང་། བརྒྱད། གྲངས་ཀ་བརྒྱད་ཀྱི་དཔེ་བརྗོད་རེད་ད། ཧ་གོ་སོང་ཨ། མཐོང་གི་འདུག་ཨེ། མཐོང་གི་འདུག་ཨོ་ཡ། ད་དགུ་ཡིན་ད། ཨོ་དགུ་ཡིན་ད། ད་དགུ། མཐོང་གི་འདུག་གི་ལ། དགུ་གི་དཔེ་བརྗོད་དེ། ད་དགུ་གི་དཔེ་བརྗོད་དེ་ཡིན་ད། དགུ་གི་དཔེ་བརྗོད། དགུ་གི་དཔེ་བརྗོད་དེ་དགུ་དེ་འདུག་ཨ། དགུ། ད་ཀ་ཞབས་ཀྱུ་གུ། དགུ། ད་དགུ་རེད་སོང་། གྲངས་ཀ་དགུ་གི་དཔེ་བརྗོད་དེ། ད་དགུ་དཔེ་བརྗོད་དེ་ག་རེ་རེད། འདི་ཐག་པ་ཅིག་འདུག་ཨ། ཐག་པ་དེ། ཐག་པ་དེ་མིང་ལ་པར་ནང་ལ་ཐག་པ་ཅིག་འདུག་ཨ། མཐོང་འདུག་ཨ། ཤེས་ས་རེད་བ། འདི་དེ་འུར་རྡོ་རེད་ད། འུར་རྡོ། འུར་རྡོ་ཆུ་མིག་དགུ་སྒྲིལ་ཟེར་བ་དེ་ང་ཚོ་བོད་ལ་ཡོད་རེད། སྔོན་མ་སྔོན་མ་ག་རེ། མེ་མདའ་དང་ཨ་ནི་མཚོན་ཆ་དེ་ཚོ་ཡོད་མ་རེད་བོད་པ། དེ་མེད་དུས་དེའི་ཚབ་ལ་འདི་བེད་སྤྱོད་བཏང་ཡོད་རེད་ད་བོད་པ་གི། འདི་ནང་ལ་རྡོ་བླུགས། འདི་ནང་ལ་རྡོ་བླུགས་ནས་ནི་གཡུག་ཨ་ནི་སྐོར་ར་བརྒྱབ་ནས་གཡུག་རེད། སྐོར་ར་བརྒྱབ་ནས་གཡུག་ར། འདི་ང་ཚོ་འབྲི་དང་གཡག་དང་ལུག་དང་དེ་ཚོ། དེ་རི་སྒང་ལ་ཕར་འཚོ་ག་འགྲོ་ར། འོ་དེ་ཚོ་འཚོ་དུས་ནི་འདི་ཡི་གི་ཐག་རིང་པོ་ལ་གཡུག་ཡ་རེད་རྡོ་དེ་ཚོ། འོ་དེ་ཚོ་ལག་པ་ལག་རྡོ། ལག་རྡོ་ང་ཚོ་ལག་པ་གཡུག་ཡ་དེ་ལག་རྡོ་རེད་བ། འདི་གི་གཡུག་ན་ཨ་ནི་ཐག་རིང་པོ་སླེབས་དགོས་ར། ང་ཚོ་ལག་པ་ད་ག་སེ་གཡུག་ན་ཐག་རིང་པོ་སླེབས་ཐུབ་མ་རེད་བ། འོ་དེ་བྱས་ནས་ནི་མེ་མདའ་གི་ཚབ་འདྲ་བོ་ད་དེ་འདྲའི་གི་ད། ག་རེ་ཟེར། ད་བོད་སྔོན་མ་གི་དེ་འདྲ་ཡོད་མ་རེད་ད། མཚོན་ཆ་དེ་ཚོ། གྲི་དང་མེ་མདའ་དང་དེ་ཚོ་ཡོད་མ་རེད་བ། འོ་དེའི་ཚབ་དེ་རེད་ཞེས་གོ་ཅི། ད་དེ་ལ་ཆུ་མིག་དགུ་སྒྲིལ་ཟེར། ཆུ་མིག་ཟེར་བ་དེ་ང་ཚོ་མིག་འདྲ་བོ་ཅིག་ཡོད་རེད། མིག་འདྲ་བོ་ཅིག་དགུ་ཡོད་རེད། དེ་ནི་དེ་ཐག་པ་དེ་བརྒྱུད་ནས་ཡར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཡོད་རེད། དེ་འདྲ་ཅིག་ད་མཐོང་མི་འདུག་བ། འོ་དེ་འུར་རྡོ་ཆུ་མིག་དགུ་སྒྲིལ་ཟེར་བ་དེ་རེད་ད། ད་དགུ་གི་དེ་འགྲོ་ས་སོང་ཨ། ད་10་པ་དེ་ད་ང་ཚོ། ད་10་པ་དེ་ངས་30་དང་12་མཉམ་དུ་བཞག་ཡོད་ད། བོད་ཀྱི་ཡི་གེ་ཀ་མད་30། ད་དེ་གཞས་དེ་ངས་ཁ་སང་སྔོན་མ་ང་ཚོ་གཞས་དེ་སྐད་ཡག་པོ་ཅིག་རེད་མ་སོང་། ངས་དེ་བཏང་ཡག་རེད་མ་སོང་། ད་དེ་རིང་ངས་བཏང་ཡག་ཡིན་ད། ར་ལ་ཤ་ས་ཧ་ཨ། ཡག་པོ་གོ་སོང་ཨ། ང་དེ་གཞན་བྱས་སོང་། ལ། ང་དེ་གཞན་བྲིས་སོང་། ང་དེ་གཞན་བྲིས་སོང་། གོ་གི་འདུག་ང་གོ་སོང་། ང་དེ་གཞན་བྲིས་སོང་། ང་གཞན་བྲིས་སོང་། ཡག་པོ་རེད་སོང་། ཡིན་ལ་ང་དེ་གཞན་བྲིས་སོང་། ད་དེ་ཡིན་ད་ང་ཚོ་སློབ་ཚན། ད་དེའི་རྗེས་སུ་ལ་ང་ཚོ་རྒྱན་ཚིག་རྒྱན་ཚིག་རྒྱན་ཚིག་ཟེར་བ་དང་རྒྱན་ཚིག་ངོ་སྤྲོད་ཡིན་ད། རྒྱན་ཚིག་གི་ངོ་སྤྲོད། དང་པོ་ང་ཚོ་རྒྱན་ཚིག་ཟེར་བ་དེ་ག་འདྲ་རེད་ཟེར་ན། མིང་དང་ཚིག་གཅིག་ཏུ་ལྷན་ཅིག་ཏུ་སྦྱར་ན། མིང་དང་ཚིག་མིང་དང་ཚིག་གཅིག་ཏུ་ལྷན་ཅིག་ཏུ་ཁྱད་གཞི་དེའི་རང་བཞིན་དང་བྱེད་ལས། ཁ་མདོག་དང་དབྱིབས། གཟུགས་སོགས་ཀྱི་ཁྱད་ཆོས་བརྗོད་པའི་ཚིག་ཅིག་ལ་ཟེར། རྒྱན་ཚིག་ཟེར་བ་དེ། འོ་དོན་དག་དེ་འདྲ་ཅིག་ལ་རྒྱན་ཚིག་ཟེར། རྒྱན་ཚིག་ཟེར་ན་ག་འདྲ་རེད་ཟེར་ན་དོན་དག་འདྲ་བོ། གཞུག་མ་ཁྱེད་རང་ཚོ་རྒྱན་ཚིག་གི་དོན་དག་འདྲ་བོ་ག་འདྲ་ཡིན་ན་ཟེར་ན། རྒྱན་ཚིག་ཟེར་ན་ག་འདྲ་ཡིན་ན་དྲིས་ན་ནི་འོ་དེ་འདྲ་ཅིག་རེད་ཟེར་བ་ར། དཔེར་ན་དཔེ་འདྲ་བོ་བཞག་པ་ན་ག་རེ་ཟེར། ང་ཚོ་བཟང་པོ་དང་ཨ་ནི་ངན་པ། འཇམ་པ་དང་རྩུབ་པ། ཚ་བོ། གྲང་མོ། དཀར་པོ། སེར་པོ། ད་ག་རེ་ཡིན་ན་མང་པོ་ཡོད་ར་ད། ག་རེ་ཡིན་ན་རེད། ལག་པ་ཡིན་ན་རེད། མགོ་ཡིན་ན་ད་ག་འདྲ་ཡིན་ན་ད་འདི་ཚོ་འོ་ཚང་མ་ལ་རྒྱན་ཚིག་ཟེར་བ་དེ་ལ་འོ་འཐེན་རྒྱུ་ཡོད་རེད། རྒྱན་ཚིག་རྒྱན་ཚིག་ཟེར་བ་དེ་དེ་འདྲ་ཅིག་གཏོང་ཡོད་རེད། ཚིག་ནུས་པ། ད་ལྟ་དེ་རྒྱན་ཚིག་རེད། ད་ལྟ་རྒྱན་ཚིག་ལ་རྒྱགས་པ་དང་སྐམ་པོ། རིང་པོ་ཐུང་། ལྗིད་པོ་ཡང་པོ། ཆེན་པོ་ཆུང་ཆུང་། མང་པོ་ཉུང་ཉུང་རེད་འདུག་བ། ད་དང་པོ་འདི་གི་དཔེ་བརྗོད་ལ། རྒྱགས་པ་གི་དཔེ་བརྗོད་ལ་ག་རེ་བཞག་འདུག་ངས་དཔེ་བརྗོད་འདི་འདྲ་བཞག་པ་ར། ཁྱོད་རང་ཚོ་ད་དཔེ་བརྗོད་ག་འདྲ་བཞག་དགོས་ས་རེད། དཔེ་བརྗོད་བཞག་དུས་རྒྱན་ཚིག་དཔེ་བརྗོད། ད་རྒྱགས་པ་འདྲ་བོ་ཅིག་དཔེར་ན་རྒྱགས་པ་དང་སྐམ་པོ་གི་དཔེ་བརྗོད་ག་འདྲ་ཅིག་བཟོ་གི་འདུག་ཟེར་ན། བཀྲ་ཤིས་ཁོང་ཤ་རྒྱགས་པ་རེད་འདུག་ཤ་སྐམ་པོ་བཟོ་དགོས་འདུག་ཟེར་ན། དཔེར་ན་འདི་འདྲ་ཅིག་བྲིས་ན། ཧ་ཀ་ར་བཏགས་ཧྲ། ཤ་གི་ཤི་ཤིས། ཁ་ན་ཁོ་ང་ཁོང་། ཤ། ར་ག་བཏགས་རྒ་རྒྱ་ག་ས་རྒྱགས་པ། རྒྱགས་པར་ཤ་རྒྱགས་པ། ར་འགྲེང་བུ་རེ་ད་རེད། འ་ད་ཞབས་ཀྱུ་འདུ་ག་འདུག་ཤ་རྒྱགས་པ་རེད་འདུག་ཤ། ས་ཀ་བཏགས་སྐ་མ་ཞབས་ཀྱུ་སྐམ། པ་ན་རོ་པོ། བ་ས་ན་རོ་བསོ། ད་ག་ན་གུ་ས་དགོས། འ་ད་ཞབས་ཀྱུ་འདུ་ག་འདུག་ཤ་རྒྱགས་པ་སྐམ་པོ་བཟོ་དགོས་འདུག་ར། ཤ་རྒྱགས་པ་རེད་འདུག་བཀྲ་ཤིས། ཨ་ནི་ཤ་སྐམ་པོ་བཟོ་དགོས་འདུག་ཧ་གོ་ས་རེད་བ། ཨ་ནི་གཉིས་པ་དེ། རིང་པོ་དང་ཐུང་ཐུང་གཉིས་ཀྱི་དཔེ་བརྗོད་རེད་ད། ཧ་གོ་སོང་། ད་རིང་པོ་དང་ཐུང་ཐུང་གཉིས། རིང་པོ་དང་ཐུང་ཐུང་གཉིས་ཀྱི་དཔེ་བརྗོད་ད་ག་འདྲ་བྱ་སོང་ཟེར་ན། བློ་བཟང་གཟུགས་པོ་རིང་པོ་ཡོད་མ་རེད། གཟུགས་པོ་ཐུང་ཐུང་རེད། ཧ་གོ་ས་རེད་བ། འདི་འདྲའི་དཔེ་བརྗོད་བྱས་ན། བློ་བཟང་གཟུགས་པོ་རིང་པོ་ཡོད་མ་རེད། གཟུགས་པོ་ཐུང་ཐུང་། ཐུང་ཐུང་། ད་ལྟ་ངས་འདི་ན་དམར་པོ་དམར་པོ་བཞག་འདུག་བ། དེ་རྟགས་བཞག་འདུག་བ། འོ་དེ་རྒྱན་ཚིག་གི་རྟགས་དེ་ཚོ་རེད། ད་རྒྱན་ཚིག་གི་ཚིག་དེ་ཚོ་གི་རྟགས། མིང་ཚིག་དེ་ཚོ་གི་རྟགས། ཨ་ནི་གསུམ་པ་ལ་སྒྲོལ་མ་ཁྱེད་རང་ཅ་ལག་མང་པོ་དེ་འདྲ་མ་ཁུར། ལྗིད་པོ་ཆགས་ན་དཀའ་ལས་རེད། ཅ་ལག་ལྗིད་ཁོག་ཆེན་པོ་ཆགས་ན་དཔེ་དཀའ་ལས་ཡོད་རེད། ང་ཚོ་ཕར་ཚུར་འགྲོ་དུས་ཅ་ལག་མང་པོ་ཁུར་ཡ་ཡོད་མ་རེད་ཟེར་ནས། ཅ་ལག་ལྗིད་ཁོག་ཆེན་པོ་ཆགས་ན་ཨ་ནི་དཀའ་ལས་ཡོད་རེད་ཟེར་བ་དེ་དེ་འདྲ་བོ་རེད་ད། སྒྲོལ་མ་ཁྱེད་རང་ཅ་ལག་མང་པོ་དེ་འདྲ་མ་ཁུར། ལྗིད་པོ་ཆགས་ན་དཀའ་ལས་རེད། ཧ་གོ་ས་རེད་བ། ཨ་ནི་ང་ཚོ་བོད་ལ་སློབ་ཕྲུག་ཆུང་ཆུང་མང་པོ་ཡོད་རེད། འདི་ལ་སླེབས་པའི་སློབ་ཕྲུག་ཉུང་ཉུང་རེད། དེ་ན་སློབ་ཕྲུག་མང་པོ་ཞིག་འདུག་བ། ཁ་ཤས་འདུག་བ། འདི་བོད་ཀྱི་སློབ་ཕྲུག་རེད། ད་ང་ཚོ་བོད་ནང་ཡོད་ཀྱི་སློབ་ཕྲུག་དེ་ཚོ་རེད། ཨ་ནི་ད་ལྟ་འདི་ན་སློབ་ཕྲུག་ཞེ་དྲག་ཡོད་མ་རེད། སྤྱིར་བཏང་བྱས་པ་ཡིན་ན་ང་ཚོ་བོད་ནང་ལ་སློབ་ཕྲུག་དཔེ་མང་པོ་ཡོད་རེད། སློབ་ཕྲུག་ཆུང་ཆུང་མང་པོ་ཡོད་རེད། སློབ་ཕྲུག་ཆུང་ཆུང་འགྲོ་བ་འདི་ཚོ་ཆུང་ཆུང་མང་པོ་ཡོད་རེད། ཡིན་ན་ཡང་འདི་ལ་སླེབས་པའི་སློབ་ཕྲུག་དེ་ཚོ་ཉུང་ཉུང་རེད། ཧ་གོ་སོང་ཨ། དེ་རྗེས་ཨ་ནི་འདི་འགྲོ་ཆོག་པ་བྱས། ཨ་ནི་ད་ལྟ་ད་རྒྱགས་པ་ཆེན་པོ་ཆེན་པོ། ད་ཆེན་པོ་རེད་སོང་། ཆེན་པོ་ད་ཆུང་ཆུང་རེད་སོང་། ཆུང་ཆུང་འགྲོ་སོང་། ད་ཆེན་པོ་དཔེ་བརྗོད་དེ་རེད་ད། ཆེན་པོ་དཔེ་བརྗོད་དེ་ག་རེ་རེད། བོད་ལ་ཆུ་བོ་ཆེན་པོ་བཞི་ཡོད་རེད། བོད་ལ་ཆུ་བོ་ཆེན་པོ་བཞི་ཡོད་རེད། བ་ན་རོ་བོ་ད་ཀྱི་བོད་ལ། ཆ་ཞབས་ཀྱུ་ཆུ། བ་ན་རོ་བོ། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། བ་ཞབས་ཀྱུ་བཞི། ཡ་ན་རོ་ཡོ་ད་ཡོད། བོད་ལ་ཆུ་བོ་ཆེན་པོ་བཞི་ཡོད་རེད། ཆུ་བོ་ཆེན་པོ་བཞི་དེ་ག་རེ། ད་འདི་ཆེན་པོ་ཟེར་བ་དེ་རེད། ད་ཆེན་པོ་གི་དཔེ་བརྗོད། བཞི་དེ་ག་རེ་རེད། ཡར་འབྲོག་གཡུ་མཚོ། ཡར་འབྲོག་གཡུ་མཚོ་དེ་རེད། ཡར་འབྲོག་གཡུ་མཚོ་ཟེར་བ་མཚོ། མཚོ་ཆེན་པོ་རེད། ད་ཆུ་ཆེན་པོ། མཚོ་ཆེན་པོ། ད་དེ་ཚོ་མཚོ་ཆེན་པོ་རེད། ཆབ་གསང་མཚོ་ཆེན་པོ། ཡང་འབྲུག་གཡུ་མཚོ་རེད་དང་པོ་དེ། ཨ་ནི་འདི། ཁ་གནམ་མ་གནམ་མམ་ཚ་ན་མཚོ་གནམ་མཚོ་མཚོ་མོ། གནམ་མཚོ་མཚོ་མོ། ནས་མ་ཕམ་གཡུ་མཚོ། མ་ཕ་མ་ཕམ། ཧ་ཡ་ཞུ་གཡུ་མམ་ཚ་ན་མཚོ། མ་ཕམ་གཡུ་མཚོ། འདི། མཚོ་སྔོན་པོ། མཚོ་སྔོན་པོ་རེད། ཁྲི་ཤོར་རྒྱལ་མོ་མཚོ་སྔོན་པོ། མམ་ཚ་ན་རོ་མཚོ། ས་ག་བཏགས་སྔ་ན་སྔོ་ན་སྔོ་པ་ན་པོ། མཚོ་སྔོན་པོ། འདི་བཞི། གཅིག་གཉིས་གསུམ་བཞི། འདི་བཞི་དེ་ལ་མིང་ག་རེ་ཟེར། བོད་ཀྱི་ཆུ་བོ་ཆེན་པོ་བཞི་ཟེར་བ་དེ། ང་ཚོ་བོད་ཀྱི་ཆུ་བོ་ཆེན་པོ་བཞི་དེ་ག་རེ་རེད་ཟེར་ན་འདི་བཞི་ལ་བཞག་ན་འགྲིག་གི་རེད། དང་པོ་དེ། ཡང་འབྲུག་གཡུ་མཚོ། གཉིས་པ། གནམ་མཚོ་མཚོ་མོ། གསུམ་པ་དེ། མ་ཕམ་གཡུ་མཚོ། བཞི་པ་དེ་མཚོ་སྔོན་པོ། ཧ་གོ་སོང་རེད་བ། ཨོ་ཡ། ད་ང་ཚོ་དེ་སྦྱོར་ཀློག་བྱས་ཡིན་ད། ད་ཁྱེད་རང་ཚོ་ཀློག་རྒྱུ་ཡིན་ད། ད་ཁྱེད་རང་ཚོ་ཀློག་ཤོག་ཨ། འདི་ནས། དེ་དང་པོ་དེ་སུས་ཀློག་བྱེད། ཤེས་རབ་དབང་ཕྱུག་ཡིན་ད། ཤེས་རབ་དབང་ཕྱུག་ཤེས་རབ་དབང་ཕྱུག་བཀྲ་ཤིས་འདི་ནས་མར་ཀློག་ཤོག་ད། ཤེས་རབ་དབང་ཕྱུག་ལགས། ཀློག་དང་ཀློག་དང་། བཀྲ་ཤིས་ཁོང་ཤ་རྒྱགས་པ་རེད། འདུག་ཤ། འདུག་ཤ་སྐམ་པོ། ཤ་སྐམ་པོ་ཟོ་དགོས་འདུག་དགོས་འདུག་དཔེ་ཡག་པོ་ལགས་སོ། དཔེ་ཡག་པོ། ཐུགས་རྗེ་གནང་། ད་གྲོང་ཁ་ཚེ་རིང་། གྲོང་ཁ་ཚེ་རིང་ཡིན་ད། གཉིས་པ་ཀློག་མཁན་དེ། ཚོ་མགྱོགས་པོ་ཡིན་ད། དུས་ཚོད་ཞེ་དྲག་མི་འདུག་གྲོང་ཁ་ཚེ་རིང་། གསན་གྱི་འདུག་གས། རང་ཀློག་དང་། བ་ལ་བཏགས་བླ་ན་བློ། བ་ས་ང་བསང་། ཨོ་ཨ་ནི་ཀློག་དང་། བློ་ས་ང་བསང་། བསང་། ག་ས་ཞབས་ཀྱུ་གཟུ་ག་གཟུག་ག་ས་ཞབས་ཀྱུ་ཞབས་ཀྱུ་གཟུ་ག་ས་ཞབས་གཟུག་གཟུ་ག་ས་ཞབས་གཟུག་གཟུག་ས་ཞབས་ཀྱུ་གཟུག་ག་ས་ཞབས་གཟུག་ག་ས་ཞབས་གཟུག་ཨོ་པ་ན་རོ་པོ། པ་ན་རོ་པོ། ཨ་ནི་ཀློག་དང་། ར་གི་གུ་རི་ང་རིང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། མ། ར་འགྲེང་བུ་རེ་ད་རེད། ག་ས་ཞབས་ཀྱུ་གཟུ་ག་གཟུག་པ་ན་རོ་པོ། ཐ་ཞབས་ཀྱུ། ཐ་ཞབས་ཀྱུ་ཐུ་ང་ཐུང་། ཐ་ཞབས་ཀྱུ་ཐུ་ང་ཐུང་། ར་འགྲེང་བུ་རེ། ནོ། དཔེ་ཡག་པོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། གྲོང་ཁ་ཚེ་རིང་དང་ཤེས་རབ་དབང་ཕྱུག་གཉིས་ཀ་ཡག་པོ་ལགས་སོ། ཐུགས་རྗེ་གནང་། ཨ་ནི་བསྟན་འཛིན་དཔལ་སྒྲོན་ལགས་ཡིན་ད། བསྟན་འཛིན་དཔལ་སྒྲོན་ལགས། བསྟན་འཛིན་དཔལ་སྒྲོན་རང་ཡིན་ད། འདི་ཀློག་ཨ། འདི་ནི་སྒྲོལ་མ་སེང་མཐོང་གི་འདུག་ཨ། འདི་ནས་ཀློག་ཨ། རང་འདི་ནས་ཀློག་ཨ། ཐོག་མ་ཁྱེད་རང་ཅ་ལག་མང་པོ་མང་པོ་དེ་དག་དེ་དག་དེ་འདྲ། དེ་འདྲ་དེ་འདྲ་ལ་ད་དེ་འདྲ། དེ་འདྲ་མ་འཁོར་སྐྱིད་པོ་སྐྱིད་པོ་ཆགས་ན་ཆགས་ན་ག་ལེ་རེད། ཨོ་དཔེ་ཡག་པོ་དཔེ་ཡག་པོ། བསྟན་འཛིན་དཔལ་སྒྲོན་ལགས་ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་འཇིགས་མེད་ལགས་ཡིན་ད། བསྟན་འཛིན་འཇིགས་མེད་ལགས། རང་ཡིན་ད། རང་སྐད་དེ་ཚུར་ཚེ་ད། ཨོ་ཀློག་དང་ཀློག་དང་ཧོ་འདུག་དེ་ནས་ཡིན་ད་རང་། ང་ཚོ་བོད་ལ་ཡིན་ད། ང་ཚ་ན་རོ་ཚོ་བ་གི་འདི་ནས་ཀློག་དང་། ཅོ་སྐད་སྐད་ག་འདུག་སྐད། བསྟན་འཛིན་འཇིགས་མེད་སྐད་ཡང་ཟེར་ད། ཁྱོད་རང་སྒྲ་དེ་ག་འདུག་ཁོ་ཡོང་མི་འདུག་ཨོ་ཡ་ཨོ་ཡ་ད་གོ་སོང་། ཡ་ད་ཀ་ཤིན་ཚར་ཡང་། བསྟན་འཛིན་འཇིགས་མེད་ད་ལྟ་བལྟས་སོ་ས་མ། ད་བསྟན་འཛིན་ཀུན་འཕེལ་ཡིན་ད། དང་པོ་བསྟན་འཛིན་ཀུན་འཕེལ་ཀློག་ད། དེ་ནས་རྗེས་ལ་བསྟན་འཛིན་འཇིགས་མེད་ཡིན་ད། བསྟན་འཛིན་ཀུན་འཕེལ་ལགས། ལགས། ཨོ་བསྟན་འཛིན་ཀུན་འཕེལ་རང་ཡིན་ད། ད་དང་པོ་རང་ཀློག་ད་ནི་བསྟན་འཛིན་འཇིགས་མེད་རྗེས་ལ་ཡིན་ད། རང་དེ་ནས་ཀློག་ད། ང་ཚོ། ང་། ཚ་ན་རོ་ཚོ། འ་གི་གུ་འི། པ་ན་རོ་པོ་ད་བོད། ལ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཕ་ར་བཏགས་ཕྲ་ཡ་བཏགས་ཞབས་ཀྱུ་ཕྲུ་ག་ཕྲུག་ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཞབས་ཕྲུག་ཨ་ནི་དེ་ནས་ཀློག་ད། ཞབས་ཀྱུ་ཆུ་ང་ཆུང་ཆུང་ཆུང་། མ་ང་མང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ར་འགྲེང་བུ་རེ་ད་རེད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་བསྟན་འཛིན་ཀུན་འཕེལ་ལགས་ད་ཀློག་ཚར་ར། ཐུགས་རྗེ་གནང་། བསྟན་འཛིན་འཇིགས་མེད་ལགས། རང་ཡིན་ད། ད་རང་སྐད་སླེབས་སོང་། བསྟན་འཛིན་འཇིགས་མེད་ལགས། འདི་ནས་ཀློག་དང་། ཁོ་ད་རེས་ཡོད་མ་རེད། ཁོ་ཉི་མ་གཅིག་ཡོད་རེད། བསྟན་འཛིན་འཇིགས་མེད་མི་འདུག་ཨེ། ཡ། ཁོ་ཉི་མ་གཅིག་པོ་ཡོད་རེད། ཁོ་ང་ལ་སོང་། ཨ་ལེ། ཨ་ལེ་ཨ་ལེ་ཨ་ལེ། ཅི་ལབ་ད། ཁོ་ཡོད་མ་རེད། ཡ་ཡ་ཡ། བསྟན་འཛིན་འཇིགས་མེད་མེད་ན་བསྟན་འཛིན་དཔལ་སྒྲོན་ཡིན། བསྟན་འཛིན་དཔལ་སྒྲོན་ཀློག་ཚར་གྱི། ཨ་ནི་བསྟན་འཛིན་ཕང་ག་རེ་ཕང་འཛུགས་སྒྲོལ་མ་ཡིན་ད། ཕང་འཛུགས་སྒྲོལ་མ་ལགས། རང་ཡིན་ད། རང་འདི་ནས་ཀློག་དང་ད། ཨང་རྟགས་ཀྱི་འདི་ལ་ཟེར་ནས་ཕར་ཀློག་དང་། འ་ད་གི་གུ་འདི་ལ། བ་ས་ལ་བཏགས་སླ་འགྲེང་བུ་སླེ། བ་ས་སླེ། བ་འ་གི་གུ་འི། ས་ལ་བཏགས་སླ་སློ་བ་སློབ། པ་ཞབས་ཀྱུ་པུ་ག་པུག། ཉ་ཞབས་ཀྱུ་ཉུ་ང་ཉུང་། ཉ་ཞབས་ཀྱུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག། པ་ཞབས་ཀྱུ་པུ་ག། ཏེས་ཀོ་ཏེས་ཀོ། ཕ་ར་བཏགས་ཕ་ར་བཏགས་ཀློག་དང་། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག། ཉ་ཞབས་ཀྱུ་ཉུ་ང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་། ར་འགྲེང་བུ་རེ་ད་རེད། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། བསྟན་འཛིན་ག་རེ་ཟེར། ཕང་འཛུགས་སྒྲོལ་མ་ལགས། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། ད་སུ་ལགས་སོ། བསྟན་འཛིན་འཛོམས་སྐྱིད་ཡིན་ད། བསྟན་འཛིན་འཛོམས་སྐྱིད་ལགས། གསན་གྱི་འདུག་ཨེ། འཛོམས་སྐྱིད་ལགས་གསན་གྱི་འདུག་ཨེ། ཨོ་འཛོམས་སྐྱིད་རང་ཡིན་ད་ད། ང་འདི་ཡོད་ཀྱི་ད། ཨོ་རང་ཀློག་ད། རང་དེ་ནས་ཀློག་ད། བཀྲ་ཤིས། བཀྲ་ཤིས་ཡོད་ས་འདི་ཀློག་ད། ཕ་ཀ་ར་བཏགས་ཕྲ། ཤ་གི་ཤི་ས་ཤིས། མཐོང་འདུག་ཨེ། བ་ཀ་ར་བཏགས་ཤ་གི་གུ་ཤི་ས་བཀྲ་ཤིས། ཁ་ན་རོ་ཁོ་ག་ཁོང་། ཤ། ར་ག་བཏགས་རྒ་འི་ད་རྒྱ་ག་ས་རྒྱ་ག་ས་རྒྱག། རྒྱ་ག་ས་རྒྱག། རྒྱ་ག་ས་རྒྱག། པ། པ། ར་འགྲེང་བུ་རེ་ད་རེད། འ་ད་ཞབས་ཀྱུ་འདུ་ག་འདུག། ཤ། ས་ཀ་བཏགས་སྐ་མ་སྐམ། པ་ན་རོ་པོ། སྐམ་པོ། བོ་ས་ན་རོ་སོ། ད། ད། ཀ་ན་རོ་ཀོ་ས་ཀོ། འ་ད་ཞབས་ཀྱུ་འདུ་ག་འདུག། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། བསྟན་འཛིན་འཛོམས་སྐྱིད་ལགས། ཐུགས་རྗེ་གནང་། ཨ་ནི་བསྟན་འཛིན་ཚུལ་ཁྲིམས། བསྟན་འཛིན་ཚུལ་ཁྲིམས་ལགས། བསྟན་འཛིན་ཚུལ་ཁྲིམས་ལགས་གསན་གྱི་འདུག་ཨེ། ང་ཀློག་གོ། རང་འདི་ནས་ཀློག་ད། བློ་བཟང་ལ་ཟེར་ཏེ། བ་ལ་བཏགས་བླ་ན་བློ། བ་ལ་བཏགས་བླ་ན་བློ། བ་ཟ་བ་ཟ་ང་བཟང་། ག་ཟ་ག་ཟ་ཞབས་ཀྱུ་གཟུ་ག་ས་གཟུགས། པ་ན་རོ་པོ་གཟུགས་པོ། ར་གི་གུ་རི་ང་རིང་། པ་ན་རོ་པོ་རིང་པོ། ཡ་ན་རོ་ཡོ་ད་ཡོད། མ་ཡོད་མ། ར་འགྲེང་བུ་རེ་ད་རེད། ག་ཟ་ཞབས་ཀྱུ་གཟུ་ག་ས་གཟུགས། པ་ན་རོ་པོ་གཟུགས་མོ། ཐ་ཞབས་ཀྱུ་ཐུ་ང་ཐུང་། གཟུགས་མོ། ཐ་ཞབས་ཀྱུ་ཐུ་ང་ཐུང་། ཐ་ཞབས་ཀྱུ་ཐུ་ང་ཐུང་། ཐུང་ཐུང་། ར་འགྲེང་བུ་རེ་ད་རེད། ཨོ་དཔེ་ཡག་པོ་ཀློག། དེ་གཟུགས་པོ་རེད་ད། གཟུགས་པོ། ག་ས་ཞབས་ཀྱུ་གཟུ་ག། གཟུགས་པོ་ཟེར་ན་ཁྱོད་རང་གི་གཟུགས་པོ། ཁྱོད་རང་གི་གཟུགས་པོ་ཡོད་ར། You like this? ཨོ་གཟུགས་པོ་འགྲིག། སྤུས་དག་ཀློག་སོང་། ཐུགས་རྗེ་གནང་། བསྟན་འཛིན་ཚུལ་ཁྲིམས་ལགས། དཔེ་ཡག་པོ་ཀློག་སོང་། ད་ལྷག་མ་སོང་། ང་ཚོ་སུ་ལྷག་སོང་། གློག་བརྙན། ཁྱོད་ཚོ་ཀློག་ཡ་ལྷག་བསྡད་རྒྱུ་སུ་ཡོད། ཨོ་ཁྱོད་ཡིན་ད། ཁྱོད་རང་མིང་ག་རེ་ཟེར། བསྟན་འཛིན། བསྟན་འཛིན་དངོས་གྲུབ་རེད་བ། བསྟན་འཛིན་དངོས་གྲུབ་ལགས་རང་ཡིན་ད། ཨོ། བསྟན་འཛིན་དངོས་གྲུབ་རེད་བ་རང་མིང་། ཨ་ནི། བསྟན་འཛིན་དགྲ་འདུལ། བསྟན་འཛིན་དགྲ་འདུལ་ཡིན། རག་མ་སོང་། ཧེ་ལོ། ང་བསྟན་འཛིན་དགྲ་འདུལ་ཡིན། ཨོ་དགྲ་འདུལ་རང་ཡིན་ད། རང་རང་། ཨོ་ཡ། འགྲིག་སོང་འགྲིག་སོང་། རང་དེ་ནས་ཀློག་ད། བློ་བཟང་ལོ་ས་ནས། བ་ལ་བཏགས་བླ་བློ། ཕ་བཟང་བཟང་། བློ་བཟང་ལོ་ས་ནས་ཀློག་ད། དེ་ནས་ཀློག་ད། བློ། བ་ལ་ན་རོ་ལོ་བ་སློབ། བ་བའོ་ཟ་ང་བཟང་། ག་ཟ་ཞབས་ཀྱུ་གཟུ་ག་ས་གཟུགས། པ་ན་རོ་པོ། ར་གི་གུ་རི་ང་རིང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། མ། ར་འགྲེང་བུ་རེ་ད་རེད། ག་ཟ་ཞབས་ཀྱུ་གཟུ་ག་ས་གཟུགས། བ་ན་རོ་བོ། ཐ་ཞབས་ཀྱུ་ཐུ་ང་ཐུང་། ཐ་ཞབས་ཀྱུ་ཐུ་ང་ཐུང་། ར་བཏགས་རེ། ར་འགྲེང་བུ་རེ་ད་བཞག་རེས། དཔེ་ཡག་པོ་ཀློག་སོང་། བསྟན་འཛིན་དགྲ་འདུལ་ལགས་ཐུགས་རྗེ་གནང་། བསྟན་འཛིན་དགྲ་འདུལ་ཡག་པོ་ཀློག་སོང་། ཨ་ནི་སུ་ལགས་སོ། ད་ལྟ་བསྟན་འཛིན་དངོས་གྲུབ། བསྟན་འཛིན་དངོས་གྲུབ། དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད་ལགས། རང་ཡིན་ད། བསྟན་འཛིན་དབྱངས་སྐྱིད་ཀློག་མ་སོང་། བསྟན་འཛིན་དབྱངས་སྐྱིད་ཀློག་ད་དང་པོ། ཨ་ནི་ཀླུ་སྒྲུབ་ཡིན་ད། ང་ཚོ་དེ་ནས་ཀློག་ད། ང་ཚོ་བོད་ལ་སློབ་ཕྲུག་ཆུང་ཆུང་མང་པོ་ཡོད་རེད། ཨ་ནི། འོ་ད་འགྲིག་སོང་འགྲིག་སོང་། དཔེ་ཡག་པོ་ཀློག་སོང་། བསྟན་འཛིན་དབྱངས་སྐྱིད་ལགས་ཐུགས་རྗེ་གནང་། བསྟན་འཛིན་དབྱངས་སྐྱིད་ད་སུ་མི་འདུག་ང་ཚོ་ཞེ་དྲག་དེ་ནས་ད་ལྷག་ཏུ་འགྱོ་སོ་འདུག་ངས་བསྟན་ཚར་མེད། ལ། ངས་བསྟན་ཚར་མེད། ཁྱོད་ངའི་མིང་ཐ་མ་གཉིས་བསྟན། ཨ་ཧ་ལས། བསྟན་འཛིན་ནོར་བུ། ནོར་བུ། བསྟན་འཛིན་ནོར་བུ་ཀློག་ཚར་རེད། ཀློག་ཚར་ཡོད་མ་རེད། ཁྱོད་ངའི་མིང་ཐ་མ་གཉིས་ལ། ཨ་ལས། ནོར་བུ་ཀློག་ད། ཐུགས་རྗེ་གནང་། ནོར་བུ་ཀློག་རོགས་གྱིས་ད། ངས་མཐོང་གི་མི་འདུག་ག་ནོར་བུ་དེ་ནས་ཀློག་ད། ང་ཚོ། ང་ཚོ་བ་ན་བོ་ད་བོད་ལ། ས་ལ་བཏགས་སླ་ན་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་སློབ་ཕྲུག་ཆུང་ཆུང་། མ་ང་མང་། པ་ན་པོ། མང་པོ་ཡོད་རེད། འོ་ད་ག་འདི་ལ། བའོ་ས་ལ་བཏགས་སླ་འདི་བི་ལེ་བ་སི་ལེ། པ་ག་པི་ལེ་པི། ས་ལ་བཏགས་སླ་ན་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་སློབ་ཕྲུག་ཉུང་ཉུང་རེད། ཨོ་ཡ། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། བསྟན་འཛིན་དབྱངས་སྐྱིད་ལགས་ཐུགས་རྗེ་གནང་། བསྟན་འཛིན་ནོར་བུ་ལགས། རེད་འདུག་ཨ་ནི་ད་གཞན་པ་སུ་ལྷག་སོང་། ད་ཀློག་ཡ་ལྷག་བསྡད་ཀྱི་ཡོད། ང་ཚོ་དུས་ཚོད་ཟིན་མི་འདུག་ཡང་། བསྟན་འཛིན་འཛོམས་སྐྱིད་ཀློག་ཚར་ར། ཀློག་ཚར་གི་ལ། ཨོ་ཐུགས་རྗེ་གནང་། ཀློག་ཚར་འདུག་ཚར་འདུག་ཚར་འདུག་ང་ཀློག་ཚར་སོང་། ད་ཀློག་མ་ཚར་ཡོད་ས་མ་རེད་ར། ཚང་མ་ཚར་ཡིན་ས་རེད་བ། ཡ་ཡ། ཨ་ནི་ངས་ད་ད་ལྟ། ང་ཚོ་དུས་ཚོད་ཟིན་འདུག་ཨ། རྒན་ལགས།